Welcome to Utah. Say hello for my YouTube channel. Hello. ཇུ་ལེ། བཀྲ་ཤིས་བདེ་ལེགས། དེ་རིང་ཡང་ཊུར་སྐུ་ཞབས་དུ་ས་ཆ་ག་འདྲའི་སྐྱིད་པོ་ཞིག་སླེབས་ཤག་ད། ཁ་སང་ང་ཚོ་ཕི་ནིག་སི་ནས་སླེབས་ཡིན་པ། ཨ་ནི་ཕི་ནིག་སི་ནས་མོ་ཊ་བཏང་ནས་ཆུ་ཚོད་12་ཙམ་ཡོང་དགོས་འདུག་ཨ་ནི་ལམ་ཁ་ལ་ནི་ཡུལ་ལྗོངས་སྐྱིད་པོ་དེ་འདྲ་ཐུག་གི་འདུག་ར། ཨ་ནི་དེ་བ་ལ་དེ་པར་རོ་བརྒྱབ། ཨ་ནི་ང་ཚོ་ཁ་ལག་ཞིམ་པོ་ཞིག་ཁྱེར་སླེབས་ཡོད་ཟེར་ནས་ཁ་ལག་ཟ། ཨ་ནི་ལྷོད་ལྷོད་བྱས་ནས་ཁ་སང་དགོང་དག་ཆུ་ཚོད་9་པ་ཟེར་དེ་འབྱོར་སོང་། འདི་ས་ཆ་དེ་མིང་ལ་ཀོ་ལེ་རེ་ཌོ་ཟེར། ཁ་སང་རྣམ་པ་ཚོ་ངའི་ཡུ་ཊུབ་ཅེ་ནལ་ལ་དང་པོ་ཡིན་ན། ངའི་མིང་ལ་དཔལ་ལྡན་རཱ་ཇ་རེད། ཚང་མ་གི་ཕེ་ཝ་རིཊ་ཡུ་ཊུབ་པར། དེ་རིང་ཁ་སང་ང་ཚོ་སྐུ་ཞབས་དྲུག་གྲྭ་ཚང་གི་ཊུར་ལ་སླེབས་ཡོད་རེད། རྣམ་པ་ཚོ་ས་ཆ་གསར་པ་དེ་འདྲའི་ནང་ནས་ཨ་ནི་ང་ཚོ་ཊུར་གྱི་ནི་ཇར་ནི་འགྲོ་ལྟ་སྙིང་བྲོ་ན་ཨ་ནི་ངའི་ཡུ་ཊུབ་ཅེ་ནལ་ལ་ཕངས་སེམས་དང་འཚེར་སྣང་དང་བཅས་མེད་པའི་ཐོག་ནས་སབ་སི་ཀ་རའིབ་བ་ཊན་དེ་མནན་བཞག་རོགས་གནང་། ཁ་སང་ཉི་མ་25་26་ཅིག་ང་ཚོ་ཕི་ནིག་སི་བསྡད་ཡིན་པ། ཨ་ནི་ཁོ་ཚོ་ཆ་ལ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ང་ཚོ་བསྡད་ས་ཁང་པ་དཔེ་ཡག་པོ་འདུག་ཨ་ནི་ང་ཚོ་དཀྱིལ་འཁོར་བཞེངས་ས་སེན་ཊར་དེ་ཡག་པོ་འདུག་ར། ཨ་ནི་དམིགས་བསལ་གྱི་ནང་ལོགས་ལས་ཀ་བྱེད་མཁན་དང་སྦྱིན་བདག་དེ་ཚོ་དཔེ་ཡག་པོ་འདུག་ཨ་ནི་ཁོ་ཚོ་ཚང་མ་ང་ཚོ་ནང་པ་གི་ཆོས་ལ་དོ་སྣང་དཔེ་ཆེན་པོ་རེད་ཤག་ཨ་ནི་ང་ཚོ་ས་གནས་འགོ་ཁྲིད་ཁོ་རང་ལས་ཀ་དཔེ་ཧུར་ཐག་པོར་ཐག་རེད་ཤག་དཔེ་ཡག་པོ་འདུག་ཚང་མ་ལ་ཐུགས་རྗེ་ཆེ། ཉིན་མོ་25་26་བྱས་ནས་ཊུར་ལ་འགྲོ་དུས་མི་ཚང་མཉམ་དུ་བསྡད་ཤེས་རོ། ནང་མི་འགྲོ་ཆགས་འགྲོ་གི་འདུག་ཏེས། ཨ་ནི་མཐའ་མ་དེ་ལ་བཱའི་བཱའི་བཏང་དུས་ཏེས་དཀའ་ལས་འགྲོ་སྤྲད་ཀྱི་འདུག་ཨ་ནི་ཁ་སང་ང་ཚོ་ཕ་གི་ལ་མེ་ལོ་དཀྱིལ་འཁོར་བཞེངས་རེད། ཨ་ནི་ཆོས་བཤད་འགྲོ་བྱས། ཨ་ནི་ཁོ་ཚོ་གི་ས་ཆ་སྐྱིད་པོ་དེ་ནས་འཁྱམ་ག་ཁྲིད་སོང་ར། ཨ་ནི་ང་ཚོ་གི་ཐུགས་རྗེ་ལེགས་པོ་ལ་མོག་མོག་ཚོས་དེ་བཟོ་ག་བྱས་མ། ཨ་ནི་ཁོ་ཚོ་གི་ཚུར་ཁ་ལག་དཔེ་ཞིམ་པོ་བཏང་སོང་། ཨ་ནི་མང་ཆེ་ཁོ་ཚོ་ཁ་ལག་ཕྱི་ལོགས་ནས་མངགས་ནས་ཁྱེར་སླེབས་ཀྱི་འདུག་ཨ་ནི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ག་འདྲ་བྱུང་ཞེས་ལྟ་དགོས་ར། ང་ཚོ་ཆ་ཚང་ཚར་ལ། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། Garlic. Honey and vinegar? Black vinegar. Oh. Vinegar. ཁ་ལག་ཞིམ་པོ་ཅིག་བཟོས་རེད་ཤག་མ་ས་ལ་གྲ་སྒྲིག་ཆ་ཚང་ཤག Taylor. Pepper. Almost ready. No, not yet, not yet. Not yet? Almost. ཕ་ཆེ་ད། གི་འདི་དང་། Wow, nice smell. Almost ready. རྩམ་པ་བོལ། YouTuber is coming now. Okay, you no need to cook this one, yeah? You can eat directly, okay? Yeah. Because the tsampa is already cooked. Oh, རྩམ་པ. Then it will be like chocolate chip cookie. Justin, what are you doing? What? Knife. What is your Dharma name? Please tell. What is your Dharma name? དཀོན་མཆོག་བླ་སྐྱབས་ཆོས་རྒྱལ། དཀོན་མཆོག་བླ་སྐྱབས་ཆོས་རྒྱལ། རིན་པོ་ཆེ། དཀོན་མཆོག what is this? God? Camel. Camel. And rice, mixed vegetable, vegetable, tofu. Wow. 68 item. Thank you, and we look forward to seeing you in future also. But next time I will check on you, whoever received teachings. Okay, please. Okay, Jennifer, yeah. So, we'd love to invite all the staff and volunteers at the Sangha Center in Lotus Way to come and say thank you for all of your generosity and your kindness and your compassion. So, Katie, please. You, Katie. Thank you, thank you. Thank you, thank you. Sally. ཨ་མ་རེད་ལ། ཨ་མ། Thank you. And Lisa. ཨ་མ་སེའུ་དང་། Sorry, we, out of respect, we have to call Ama. If I know your name means you are in danger then. Natalie. Photographer, creative, amazing person. Thank you. Thank you. This is the logo of our monastery. Yay! Thank you so much. Oh! Beautiful. བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་Okay. Nathalie, say hello for my YouTube channel. Hello. Jennifer. Morgan. Yeah. Tandoori chicken down here. Chicken, chicken. ཞིམ་པོ་ཞིག་སྐྱེ་ལ་སྐྱེ། Yeah. And the chicken. Dal. Paneer saag. སངས་རྒྱས་རིན་པོ་ཆེ། སྐྱོབ་པ་བླ་མེད་དམ་ཆོས་རིན། བདེན་པ་བླ་མེད་དགེ་འདུན་རིན་པོ་ཆེ། Attack. Attack, attack. Amazing lunch. I don't know if I've met Ichi-san. Taylor, are you hungry? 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 Yeah. Yes. We're gonna miss you guys. Yeah, say something for my YouTube channel. How was your experience with monk? Oh, the best. Oh, the best? One, two, three. Yeah. Now my YouTube channel is grow so fast. As soon as I go home, I'm going to get everyone to sign up. Oh. Really, really nice. Yeah. Justin, how is food? ཞིམ་པོ་འདུག Oh, bye bye. See you soon. Safe travel. Bye bye. Yesterday we parked inside. Inside? Yes. Don't know. Here? Yeah. Is that the net? Yes, yes. Okay. Yeah, yeah. མི་མང་པོ་ཞིག་སླེབས་ཤག་ད་ད་ལ་ཡིན། ཉི་མ་ཏོག་ཙམ་ཚ་པོ་འདུག་ར། ང་ཚོ་གི་པི་ལེཊ་དེ་ཚོ་སྟོན་འོང་ཧོ་འདུག Wow, one, two, three, four, five, six plate. Yes, yes, yes. Volleyball. དེ་རིང་ཉི་མ་མཐའ་མར་བོ་ལི་བོལ་རྩེ་ག་སླེབས་མ་སོང་། ཨོ། ཤ་ནུ། ཆོམ་ཤ་ནུ། ཝའི། དེ་རིང་ཉི་མ་མཐའ་མ་ལ་ལས་ཀ་བྱས་བྱས་ནས་དཀའ་ལས་ཁག་ཤག་ཚང་མ་ལྟ་ད། སུའི་མིང་པུལ་ག་འདྲ་སྐྱིད་པོ་འདུག་Wow. Who is this? Shanu Gyal. Good morning. ཇུ་ལེ། བཀྲ་ཤིས་བདེ་ལེགས། དེ་རིང་ཡང་ཀྲུའུ་བླ་མ་འདི་ཚོ་འགྲོ་རན། བ་བ། གར་དང་ཧང་གོ་རང་ཁྱེར་ཏེ། ད་ང་ཚོ་ཅ་ལག་པོ་ར་པེག་བྱས་ཚར་སོང་། ཞོགས་ཀས་ཀྱི་ཆུ་ཚོད་7་དང་ཕྱེད་ཀ་ཙམ་རེད་ཤག་ད་ང་ཚོ་ཅ་ལག་པེག་ཆགས་ཚར་བ། ཁ་སང་ཉི་མ་20་ཟེར་དེ་ཁང་པ་ནང་བསྡད་རེད། ང་ཚོ་བསྡད་ས་ཁང་པ་འདི་དཔེ་སྐྱིད་པོ་རེད། ང་རང་ཚོ་གཅིག་པོ་རེད་བསྡད་མཁན། ད་ཞོགས་ཀས་གཙང་མ་གཙང་རྐྱང་བཟོས་ཡོད་པ། ཁང་པ་པུ་ར་གཙང་མ་ཆགས་ཚར་སོང་། ད་དེ་རིང་ང་ཚོ་ཀྲུར་སྐུ་ཞབས་འདི་ཚོ་ག་པར་འགྲོ་ཡ་རེད། ཀོ་ལེ་རེ་ཌོ་ལ། གཙང་མ་ཆགས་འདུག་ཁང་པ་པུ་ར། ད་ཅིག་ཞིབ་འཇུག་བྱེད་དགོས་ཨ་རྒན་ར་ཅག་གིས། དེ་གཙང་མ་གཙང་རྐྱང་བཟོས་ཚར་ཤག་ད་རྡོ་འདི་ཚོ་ག་འདྲ་ཡོད་ཀྱི། སྐུ་ཞབས་འདི་ཚོ་ལས་ཀ་ཡོད་རེད་ཅེ། དང་པོ་ག་འདྲ་ཡོད། ད་འདི་ལས་བྱུང་ན་གཙང་ང་བཟོས་ནས་སྤྲད་དགོས་རེད། སྦྱིན་བདག་གིས་ག་འདྲ་ཡག་པོ་བཟོས་ཤག་ད་ལ་གསུམ་བཞི་གཏོར་དགོས་འདུག་ད་དེ་འདི་གཏོར་ནས་འདི་གཏོར་ནས་འདི་གཏོར་ནས་གསུམ་གཏོར་ནས། འདི་འདྲའི་གཙང་མ་བཟོས་འོར་ད། རྒྱལ་པོ། གར་དཀོན་མཆོག་གསུམ། རྒྱལ་པོ་ད་ནི་གཉིད་སད་རྒྱུ་རེད་ཤག་དེ། ག་འདྲ་ཡག་པོ་གཙང་མ་ཆགས་ཤག་དེ་གཙང་རྐྱང་ཆགས་ས། ང་ཚོ་མི་གཉིས་བསྡད་ས། གཙང་རི་རི་ཆགས་ས་སོང་། ཉི་མ་15་20་དཔེ་སྐྱིད་པོ་བྱུང་སོང་། ཐུགས་རྗེ་ཆེ། ད་ང་ཚོ་འདི་ནས་མོ་ཊ་བཏང་ནས་ཕལ་ཆེར་ཆུ་ཚོད་12་ཙམ་འགྲོ་དགོས་ས་རེད། ཡ་ཡ། Thank you. ཡིན་ནའང་སའིན་ཡིན་ད་སའིན། Thank you. སི་མའིལ་ཁ་ཅིག་འདི་ཨི་བྲིས་དགོས་རེད་ལེ། སི་ཊི་ཀར་འདི། སིག་ནེ་ཅར། ལེ་སེ། ཨོ་ཝ་རེ་ཝ། ད་གར་ས། སའིན། ལོ། ཡ། ཕ་ཊ་ཕ་སའིན་རྒྱབ་ཤོག་སུ་རི་ཡ་ཀ་སའིན། ཝ་ཝ་ད་དུ། ཨེ་ཀོན་ནང་ལ་ག་རོ་ཡོད་ས་ད་ལྟར་བཏང་ད་ན། བོ་ན། Bye bye. Bye bye. Bye bye. Thank you. འགྲོ་བ་འགྲོ་བ། ཕ་ཡུལ་ན་སྒོར་མོ་50་ལོར་ཅིག་ཡོང་ཆ་སུ་རེད། ད་ཉིན་གུང་ཁ་ལག་ཟ་ས་ས་ཆ་སྐྱིད་པོ་ཞིག་རག་སོང་ད་ང་ཚོ་ལ་དེ། ད་ས་ཆ་ག་འདྲ་སྐྱིད་པོ་འདུག་འདུག་སེ་མི་འདི་ཚོ་ཚོང་ཁང་བཀྲམ་ཡ་རེད་དོ་རེད་དེ། སི་ཛན་གང་ཚོང་ཁང་བཀྲམ་ཡ་ཡིན་ཟེར། སྟོང་པ་འགྲོ་རེད་ཤག་ད་མོ་ཊ་པཱག་བྱས་ནས་ཁ་ལག་ཞིམ་པོ་ཞིག་ཁྱེར་སླེབས་ཡོད་འདི་ཟ་ཡ་རེད། ད་རི་འདི་ཚོ་ག་འདྲ་སྐྱིད་པོ་འདུག་ས་ཆ། Yo ho! Manuan Valley, lunch time. Hanuman do. འབྲས་དང་ཙབ་ཏོག་ཁོ་ཞིག་འདུག་ད་འདི་ག་ལ་སི་པན་འདི་ཆ་ལ། ལན་ཆི། ད་ཡང་པར་རྒྱག་དུས་ཚོད་རེད་ཤག Welcome to Utah. World Greatest Outdoor Museum. ད་ང་ཚོ་ཅིག་པར་ག་འདྲ་འདུག་ལྟ་འོ་ར། དྲི་ཞིམ། ང་ཚོ་མོ་ཊ་དེ་ཡུར་ཏ་ཁ་ཅིག་རེད་ད་དེ། Okay, let's go. འདི་ཡང་པར་རྒྱག་ས་དཔེ་སྐད་གྲགས་ཆེན་པོ་རེད་ས། རྒྱབ་ལོགས་དང་མདུན་ལ་ལྟ་གིན་ལྟ་གིན་བྱེད་འོ་དེ་ད་མོ་ཊ་ཞུ་ལེ་ད་འོ་དེ། ཡ་ཡ་ད་ཡིན་ན་ཕ་ཊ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 ། ད་ཡང་ང་ཚོ་པར་ག་འདྲ་འདུག་ལྟ་འོ་ར། པར་ཊའི་མིང་ད་ས་ཆ་དཔེ་སྐྱིད་པོ་ཞིག་འདུག་ད་ད། མདོག་གི་ག་འདྲ་ཡིན་མདོག་གོ་ཟེར་ཞིག་དཔེ་གང་འགྲོ་ཐུབ་ན། आज के पूरा པཱལ་བི་ཛི་རེད་ཤག་ང་ཚོ་པཱལ་ག་འདྲ་འདུག་ལྟ་འོ་ར།